ལམ་ཁ་དེ་རེད་རྒྱུ་ད་ལྟ། ད་ཅི་འདི་སེ་ཁ་ལོ་རེད། མདུན་ལ་བསྡད་དེ་ར་ཞེ་མེད་ཡོད་འདུག་ཟེར་ན་བསམ་པ། ད་ཁོའི་རྒྱབ་ལས། ད་ཁོ་ནས་སྐད་ཡོད་ཞེ་ན་བསམ་འདུག་སྐད་ཡག་པོ་ས་ཡ་ཞེ་ན་བསམ་འདུག་ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back. Vlog continue. དང་པོ་དེ་རྐང་འཛིན་ཕྱེད་ཀ་ཙམ་བྱ་ཡ་ཁ་ཚ་ལ་ན་བི་ཌི་ཡོ་དཔེ་རིང་པོ་བྱས་འདུག་སྐར་མ་20་ཨེ་འདི་རུ་སྐར་མ་23་བྱ་དུས་ཙམ་པ། ད་ངས་དེ་བོར་བྱ་འགྲོ་ར་ནི་ངེད་ཀྱི་རྐང་འཛིན་ནི་བི་ཌི་ཡོ་དེ་ཕ་རང་ཙམ་བྱ་བྱ་ར་པད་ལི་གུ། ད་བི་ཌི་ཡོ་དེ་གཉིས་པ་པར་གཉིས་པ་ལ་ཡ་ཅོ་ད་དེ་རིང་མ་ན་ལི་ལ་ས་སི་ད་ངས་གྲོགས་པོ་གི་ནང་ཡོད་ས་ལས་ར་དེ། ཁོང་ཚོ་ཡོད་ས་དེ་པར་ཀིང་དཔེ་ཡག་པོ་འདུག་ད་པར་ཀིང་མོ་ར་ཆ་ས་གཅིག་འདུག་ར་དེ་གཉིས་གསུམ་བཞི་མོ་ར་བཞི་སོང་ས་ར། ཨ་ནི་ཁོ་རང་སྡེ་བ་ཅིག་སྡེ་བོ་རེད་ཡ། ཀམ་ཕུ་ཧོ་སི་ཊེལ། ཀམ་ཕུ་ཧོ་སི་ཊེལ་འདྲ་མོ་དེ་ཁང་པ་དེ། དཔེ་ཆའི་ནང་རྒྱབ་ལོགས་དེ་ཡིན་ས་རེད། དེ་སྡེ་བ་ཞིག་ཡོད་ས་རེད། དེ་གསུམ་དེ་དེ་གཉིས་གསུམ་ཉེ་བ་དེ་ཡིན་ས་རེད། ཁོ་གྲོགས་པོ་ནང་རེད། ངའི་གྲོགས་པོ་ནང་དེ་རེད་ལ་ཡིན་ད། ཨོ་ཁེ། ད་ང་ཚོ་ཁ་ལག་རེད། ཆུ་ཚན་ཆུ་ཚན་ལ་འགྲོ། ད་མ་ན་ལི་སླེབས་ཚར་བ་ཅིག་ལ་ཆུ་ཚན་ཅིག་འགྲོ་ཤོག་ད་དགོང་དག་ད་ཉལ་བསྡད་ད་ནི་དེ་ཁ་ལག་རེད། རོགས་པ་དང་ནི་སྦག་སྦག་ལ་ཡིན་པ། སྦག་སྦག་ལོ་ད་ཆུ་ཚོད་1་གཉིས་ཆུ་ཚན་ལ་གཟུགས་པོ་རུ་བཀྲུས། ཨ་ནི་ཡར་སླེབས་བྱས་ཡིན། འདི་ཚ་ལ་ཨ་ནི་སང་ཉིན་ཆུ་ཚོད་ད་ལྟ་གི་དུས་ཚོད་རང་སང་ཉིན་ཆུ་ཚོད་ཡོད་དུས་སྟོན་གྱི་དུས་ཚོད། ཨ་ནི་འདི་མ་འགྲོ་གི་དུས་ཚོད་ར་འདི་མ་འགྲོ། ཨ་ནི་ང་ཚོ་ཆུ་ཚོད་ཧ་མ་ག་བ་འགྲོ་གི་ན་ར་ད་ལྟ་གི་དུས་ཚོད་ད་ས་ཆ་ག་བ་འགྲོ་དགོས་འདུག་དེ་དབང་ཁ་པ་གི་སྦག་སྦག་དེ་ཡར་ཨེན་ཊོག་ཨེན་ཊོག་སྦག་སྦག་ཤུགས་ཆེན་པོ་འདུག་སྐད་ཚ་པོ་འདུག་སྦག་སྦག་ཅིག་ཡ་སྦག་སྦག་ཆེ་ཞེས་སྒེར་རེད། སྒེར་བདག་པོ་བཟོ་གི་འདུག ये क्या बना रहे, ब्लॉग? བློག་ད་ཁོ་རང་དེ་སྦག་སྦག་གི་རི་མོ་བླངས་ས་ར་ནི་དེ་ཧ་ལ་ཧ་བ་ལ་བོར་ད་ཕུ་ཏིས་ཉུང་ཉུང་རུ་ཆ་འདུག་ར། ཡ། མ་ན་ལི་ཊ་ར་ཕིག་ཇམ་འདུག་དངོས་གནས་སུ་ད་ལྟ་ཏིས་ཉུང་བ་དུས་ཚོད་ཡིན་ས་རེད་ཡ། ད་ལྟ་དེ་ད་ལྟ་ངའི་གྲོགས་པོ་ཡི་ལབ་པ་ན་ཡ་དེ་ག་ལ་སི་ཛིན་མ་རེད་ལ། སི་ཛིན་མ་རེད། ཨོཕ་སི་ཛིན་རེད་ལ། ཨོཕ་སི་ཛིན་ལ་ཡ་གམ་ཟེར་ད་བསམ་ན་ད་ཨོན་སི་ཛིན་ག་ཚོད་ཡིན་ད་ཨོ་མ་རེད། ཨོ་ཨེན་ཊོག་ཡ། ད་ང་ཚོ་ད་ལྟ་དེ་ལ་ཡོད་ར་ཆུ་ཚན། དེ་དེ་ལ་ལོས། དེ་ཇེན་སི་དེ་ལེ་ཌི་སི་ཟེར་ར། ཨ་ནི་དེ་ལ་དེ་ཆུ་ཚ་བོ་ཨོས་འདུག་ད། གཞན་པ་དེ་འདུག་ཕི་རི་རེད་བྱ་བོ་དེ། ཆུང་ཆུང་བྱས་ཨ་ནི་མི་ཚང་ཁ་དཔེ་འདུག་ཨ་ནི་ཕ་སི་ཊ་འགྲོ་མེད་ཕ་འགྲོ་ལོང་ད་འགྲོ་མེད་ར་ཁ་ཚ་མེད་ད། བདེ་བོ་བྱུང་བ་མེད་ཡོད་མང་པོ་འདུག་ཨ་མང་པོ་འདུག་ད་ཁ་ལ་བར་ད་ཤེས་མ་ཐུབ་བྱས་ར། འདི་ལ་དེ་མི་ཉུང་ཉུང་རུ་འདུག་ར། འདི་ལ་སྤྲོད་ཡིན། གཞན་པ་ལྟ་ཡ་དེ་གཞན་པ་ལ་མི་རྒྱག་ཚུལ་ད་ལྟ་ཉུང་ཤོས་འདིར་བྱ་ག་ལ་ན་འདི་ཁུར་གེ་རོ་ནང་ལོགས་འགྲོ་ཚུལ་འགྲོ། འདི་ལ་སྤྲོད་རྩིས་མཁན་གཟུགས་པོ་ད་འདི་ལ་ང་ཚོ་ཆུ་ཚོད་1་གཟུགས་པོ་ཆུ་ལ་སྦང་སྦང་མེད་ད་གཟུགས་པོ་ཆུ་ལ་འཛུལ་དེ་རོ་ཁ་ཤས་རེད་དོ། མ་ན་ལི་གི་ཆུ་ཚན་དེ་ཕན་པོ་ལ་ཡོད་དོ། གཟུགས་པོ་སྐེ་བ་ནས་པ་ནས་རེད། པུས་མོ་དཔུང་པ་ག་རེ་ནས་ད་ལྟ་འོ་ར། སྐེད་པ་ན་ཡ་ན་ཡོད་ད་ལྟ་འོ་ད། སྐེད་པ་དང་རྐང་པ་ཏི་སིས་ན་ཡོད་དོ་ར་ད་ད་ཡོད་དེ་ལྟ་འོ་ར། ཨ་ནི་མཉམ་དུ། དོག་པ་དཀར་པོ་ཅིག་རེད་ད། དོག་པ་དཀར་པོ་ཅིག་རེད་ད་ཡོད། ཨོ་ཁེ། འདི་ལ་སྒོར་མོ་30་ཟེར། སྒོར་མོ་30་གཅིག་ལ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་གཟུགས་པོ་བཀྲུ་ས་ར། གཟུགས་པོ་བཀྲུས་དཔེ་སྐྱིད་པོ་བྱུང་སོང་། འདི་གཉིས་ལ་ང་ཚོ་ཐེངས་མ་གཅིག་སླེབས་ར་མ་ན་ལི་ལ། དེ་དུས་ལས་ཀ་ཡོད་དུས་སོང་པ་ལོ་ད་དེ་གཟུགས་པོ་བཀྲུ་ཡ་ར་མ་སི་དེ་དུས་དྲན་པ་བརྗེད་ཨེ་འདྲ་ལ་ཆགས། ད་ད་ལྟ་ཐེངས་མ་གཅིག་ཡས་སྒོ་ནས་གོ་སྐབས་རག་དུས་ཙམ་པ་ཡ་མ་ན་ལི་ལ་ལས་བྱ་ར་ཚོ་ལ་ལས་ཀ་མཉམ་དུ་ཆུ་ཚན་དཔེ་སྐྱིད་པོ་བྱུང་སོང་། ད་སང་ཉིན་ང་ཚོ་ལས་ཀ་ཡོད་ར། ད་ལྟ་ང་ཚོ་གཟུགས་པོ་བཀྲུ་ས་ཡིན། ཨ་ནི་འཚོ་བ་ཁ་ལི་འདུག་གོ། ད་དཔེ་མི་སྲིད་འདི་འདུག་རི་ལེག་སི་ལས་ར་དཔེ་གཟུགས་པོ་ཏིག་ཡོད། དང་པོ་ཉིད་ལ་ཡ་གཟུགས་པོ་མཁྲེགས་པོ་འདྲ་བོ་བསྡད་བསྡད་ན། འདི་ན་ད་གཟུགས་པོ་ཧ་ལོ་ཆུ་ཚོད་1་བཙོས་ར། དཔེ་བསྡད་འདུག་ཧ་ལོ་གཟུགས་པོ་དཔེ་སོབ་སོབ། ཚོར་བ་དེ་ཡ་ནང་ལོགས་རུས་ཁོག་དེ་དཔེ་འཇམ་པོ་རོ་ཆ་དེ་ཡ་ཅོ། འོ་དེ་རོ་ཚོར་བ་ཅིག་འདུག་དཔེ་སྐྱིད་པོ་འདུག་ར། ད་ང་ཚོ་སྐབས་དུས་དེ་ང་ཚོ་ཟླ་བ་རོ་མ། ཟླ་བ་རོ་མ་ཟ་ཁང་ལ་ཇ་ཞིག་འཐུང་རེད། ད་དགོང་དག་ཁ་ལག་དབང་ཁ་པ་ཡི་གི་ནང་ལ་ཟ་ཁ་ཤོད་ར་ས། ངའི་གྲོགས་པོ་ཏེ་མང་པོ་རོ། ཨ་ནི་དགོང་དག་ཁ་ལག་ཕར་ཟ། ཨ་ནི་ད་ལྟ་དེ་ཇ་ཞིག་འཐུང་། གཟུགས་པོ་བཀྲུས་ཚར་བ་རྗེས་ལ་ཇ་ཞིག་འཐུང་ར་དཔེ་སྐྱིད་པོ་སོབ་སོབ་བྱས་ཡ་ཇ་མངར་མོ་དེ་ག་ལ། ཡ་ཏམ་ཏན་ཀུན། ཏན་ཀུན། How are you feeling? ད་དེ་རིང་ཚོར་བ་ག་འདྲ་བྱུང་། གཟུགས་པོ་བཀྲུས་ནས། ཨོ་གཟུགས་པོ་བཀྲུས་ར་སྐྱིད་པོ་སི་ཏང་བྱས་བྱས། གཟུགས་པོ་བཀྲུས་ར་ཁོ་མིག་པུ་ར་སྐྲངས་འདུག་ ཆུ་ཚ་བོ་སོགས་ཆུ་ནང་ཆུ་ཚ་བོ་མིག་མཛེས་ཀྱི་སྐྲ་བོ་རྣམས་ལ་ཡང་ཅི་ཐལ་ལ་ཚ་རིག་པ་རེད། ད་གཟུགས་པོ་ཧྥི་ལིང་ལས་ཐུབ་མ་འདྲ་བ་ཞེས་ཞོ་རྒྱས་དང་མ་འདྲ། གདོང་པ་དཀར་པོ་ཆགས་འདུག་ཟེར། དཀར་པོ་དཀར་རྐྱང་བྱས་རྟག་པ་རྫུན་ད། ཧྥི་ལིང་ལིབ་ལིབ་ཆུ་གི་མི་འདུག་རྟག་པ་རྫུན་ད་དཀར་པོ་དཀར་རྐྱང་བྱས། ཟླ་བ་གཅིག་འདུག་ད་དཀར་པོ་དཀར་རྐྱང་བྱས་རེད། ཨོ་འདི་མ་འགྲོ་ཡིན་མ་འགྲོ་ཞིག་རྟག་པ་ཞིག་ད་ང་ཚོ་འདི་དངོས་དེ་གཅིག་ཡ་ལས་དེ་ཚོ་སྤྲོད་ར་མ་ད་དེ་རིང་ད་སྤྲོད་རེད། ཁོ་ཚོས་བི་ཌིའོ་ལྟ་རོགས་བྱེད་ར། བསྟན་དབང་པྲོ། བསྟན་དབང་པྲོ་མ་ར་ཡ་དགོངས་དག་ཀུན་བསྟན་བི་ལོག་ཀུན་བསྟན་བི་ལོག་རང་ཚོ་སྟབས་མེད་པ་ནས་ལྟ་རོགས་བྱེད། ཁོ་རང་གི་བི་ཌིའོ་སླེབས་ཡོད་རེད། མ་ན་ལི་བིར་ཊུ་མ་ན་ལི་གི་བི་ཌིའོ་སླེབས་ཡོད་རེད་ཡ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། My friend ཡོད་ན་མེད་ན་ད། ཨ་ནི་དེ། དེ་ལ་no smoking བྲིས། No entry. No smoking. No smoking, no entry. No smoking ལབ་ན་བཏུང་ཆོག་མ་རེད་ད་ཡ། ཁ་ཤས་ཨུ་ཚུགས་རྒྱག་ནས་ཐ་མག་བཏུང་ཆོག་རེད་ལབ་ཡ་ཡོད་མ་རེད་ད། No smoking ལབ་ཚར་རྗེས་ལ་no smoking. Okay ཡ་ཡ་ད་ང་ཚོ་ཁ་ཐུག་ཕར་འགྲོ་ཤོག་ཨ་ནི་སེང་གེ་ཐུག་ཚང་མ་good night. སེང་གེ་ཤེས་ཀྱི་ཐུག Okay ལགས་སོ། རྣམ་པ་ཚོ་ཚང་མ་ལ་good morning. ཞོགས་པ་བདེ་ལེགས། ད་དག་པོ་དེ་ལ་ནི་ར་ང་ད་ཀུན་ཆེན་ང་ཚོ་གཉིས་དེ་ནི། འདི་མགྲོན་ཁང་ཅི་རེད་ཤག་ཡ། མགྲོན་ཁང་ཧང་ངོ་ས་ངའི་གྲོགས་པོ་གི་ནང་འགྲམ་ཁོ་རང་ཡོད། ངའི་གྲོགས་པོ་ནང་དེ་འོ་ར། དེ་ད་དབང་ཀ་པའི་དེ་འོ་ར་ཡ། ཨེ་ཏིལ་ཅིག་ད་ཨེ་ཏིལ་ལེ་ས་དེ་འོ་ར་ཁོ་རང་རུམ་དེར། ཨ་ནི་འདི་འགྲམ་ལ་ང་ཚོ་དེ་རུམ་ཡོད། དེ་རུམ་དེར། ཨ་ནི་ཡུ་ཨེན་ར་འདུག་བྱེ་ཁུང་པགས་པགས་འདུག་ར། འདི་འགྲམ་ལ་ཁང་པ་དང་སྡེར་མ་ཁང་རི་དང་ཚང་མ་མཐོང་གི་འདུག་རི་དང་ཚང་མ་མཐོང་གི་འདུག་ཕར་པ་གནམ་གི་མ་ན་ལི་གནམ་ག་འདྲ་ཆེ། Oh my god. ཁང་དང་ཚང་མ་མཐོང་གི་འདུག་ད་ཁོ་དེ་ཚ་དེ་བ་བྱེད་རོགས་ང་ན། དང་པོ་ང་ཚོ་དེ་ལ་དེ་གཉིད་སྐྱིད་པོ་བྱུང་སོང་། ཨ་མ་རུམ་དེ་ག་ལ་རུམ་པེག་འདུག་ཧོང་ཟེ་ཧང་མོ་ཁ་ཚོ་ཡིན་ར། དེ་ཝང་ཀ་བའི་ཁོ་རང་གི་ཚེ་སྐྱོད་རེད། ཝང་ཀ་བའི་གི་དེ་ལ་དེ་ལ་སྲ། ཨ་ནི་ང་ཚོ་དེ་ལ་དེ་ནི་དེ་རུམ་ཡ་ཆེན་པོ་འདུག་དཔེ་ཆེན་པོ་འདུག་ཡ། ཧོ་རོལ་3-4སི་ཊར་འདྲ་བོ་དེ་འདུག་རོ། ཡ། དེ་ག་ལ་གདན་པེག་འདུག་གདན་སོབ་སོབ། ད་ང་ད་ལྟ་ང་ཚོ་དེ་ནས་མ་ན་ལི་ཏིས་སྟེང་འོ་ར་མལ་རོཌ་དང་ཨ་ནི་ང་ཚོ་ད་ལྟ་ཞོགས་ཇ་ཟ་ག་འགྲོ་ཡ། འོ་དེ་ངས་ཏིས་སི་བི་ཌིའོ་ཏིས་སི་གང་དེ་འོ་དེ་ཟ་ལ་གང་ལ་ལས་ཀ་ཡོད། ལས་ཀ་དེ་དེང་ཚ་བ་བྱས། ཉི་མ་གཉིས་པ་day2ལ་ཡ་ཚོ་ཨ་ནི་ལས་ཀ་དེང་ཚ་བ་བྱས་ཡིན། ད་ང་ཚོ་ལས་ཀ་དེ་བྱས་ཕྱིན་ར་མཉམ་དུ་ད་དེང་ལས་ཀ་almost ཚང་མ་ཕི་ནིཤ་བྱས། ཨ་ནི་མཉམ་དུ་བི་ཌིའོ་ལིང་གི་ལི་ཅིག་ཡོད། བི་ཌིའོ་ལིང་གི་ལི་ཅིག་ཡོད་ར་ཁྱེད་རྣམ་པ་ཚོ། ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་བྷི་རེག་ཕ་སི་ད་དེ་བྷི་རེག་ཕ་སི། པ་རོ་ཊ། པ་རོ་ཊ་ཞིམ་ཙག་སོ་འདུག་ད། ཨ་ཡིས་ཀྱི་ཡག་པོ་སོ་འདུག་པ་རོ་ཊ་ཡག་པོ་སོ་འདུག་ད་ཅི་ང་ཚོ་ག་རེ་ཟེར་གི། དེ་པ་ལ་དེ་དབང་ག་པ་ལ་ངའི་གྲོགས་པོ་པ་ལ། ད་ང་ཚོ་འདི་ལྟ་དེ་སལ་མན་སལ་མན་ལྟ་དེ་ཡ་ཅི། ད་ནི་ང་ཚོ་ཕྱི་ལོགས་འགྲོ་སོང་། ཕར་སི་ཊི་ཊའིམ་ཕྱི་ལོགས་ཨན་ཌ་པ་རོ་ཊ་སོང་ཙང་དབང་ག་པ་གི་དེ་ཆེ་ར་ས། པ་རོ་ཊ་དེ་ཟེར་ཡོད་ར་ས། ཨ་ནི་དེ་ལེན་དེ་ང་ཚོ། Alright. ཨོ་ཁེ། ད་ང་ཚོ་ཁ་ལག་ཞོགས་ཇ་ཟ་ས་ཡིན་ར། ད་ལས་ཀ་ལ་འགྲོ། པ་རོ་ཊ་ཞིམ་པོ་བྱུང་སོང་། དབང་ག་པ་ཡིན་ནོ་ཡ། པ་རོ་ཊ་ཡ་ཞིམ་པོ་བྱུང་སོང་། ཡོང་གི་པ་རོ་ཊ་ཕྱི་ལོགས་ཟ་སོང་ཟེར། རྒྱ་གར་པ་རོ་ཊ་ཟ་ཡ་ཙི་གེ་ད་ཡ་བོད་པ་པ་རོ་ཊ་ཟ་ཡ་པ་ད། འདི་ནང་དེ་བདེ་བོ་རེད། དེ་ལ་བོད་པ་མང་ཆེ་དེ་བསྡད་རྒྱུ་ཟེར་ཡ། བོད་པ་མང་པོ་ཟེར། དང་པོ་ང་ཚོ་རུམ་བྲལ་དེ། དེ་ཏུན་ཀུན་དེ་མ་འགྲོ། ཡ་དབང་ག་བའི་འགྲོ་ད། བའི། ཡ། ཕ་བའི་བའི་ལ་ཕ་བའི་བའི་མར་ད། ཏང་ཟོ་ལས་ཀ་གནམ་གཤིས་པའི་གྲང་མོ་འདུག་ན་ལེ། གྲང་མོ་འདུག་སུ་པབ་ཨང་སའི་གྲང་མོ་འདུག་ད་ལས་ཀ་འགྲོ་ཡིན། ལས་ཀ་ལས་ཀ་ལས་ཀ་དང་པོ་ཆུ་ཚོད་འགྲོ་ཡིན། ད་ལས་ཀ་ཆུག་རོ། ལས་ཀ་མ་བྱེད་ན་ཡོད་མ་རེད་ལ་ཡི་མི་ཟི་ལ་ཡི། ཨོ་ཁེ། ད་ང་ཚོ་ད་ལྟ་མལ་རོཌ་སླེབས། མལ་རོཌ། དེ་ལ་ཁ་ཅིག་སླེབས་ན་ད་ལྟ་ཅིག་མོ་ཊ་སྒུག་བསྡད་པ་རེད། མོ་ཊ་སླེབས་མ་སོང་། མོ་ཊ་སླེབས་འགྲོ་ཡོད། སླེབས་འགྲོ་ཡོད་ཟེར། ད་ང་ཚོ་ད་ལྟ་དེ་མལ་རོཌ་དེ་སྐོར་ར་བརྒྱབ་སྟེ། ཇུས་ངའོ་ཇུས་ཀྱི་ངའོ་ནས་ཀམ་ཚང་སོང་དེ་མལ་རོཌ་ཡོད་ཚང་། ད་མི་ད་དེ། མི་ཡར་མར་འགྲོ་དང་རྐྱང་རྐྱང་ཞིང་འོང་ནས། ཞེ་གི་གང་འོང་ནས་ཆུ་ཚོད་9་པ་ཆུ་ཚོད་9་པ་འདྲ་མིན་དེར། Oh my God. ཟ་ཁང་འདུག་མགྲོན་ཁང་འདུག་མོལ་འདུག་ཨོ་ཧོ། མང་དྲགས་འདུག་ད་སྣ་ཁ་ཨའི་ཊམ། དེ་མ་ན་ལི། ད་འདི་གསར་པ་བཟོ་རྒྱུ་རེད་ཟེར། ཉི་མ་དེ་ལ་ཊེག་སི་ཊེན་ཡོད། ད་དེ་ཊེག་སི་ཊེན་བཀབ་བཞག་འདུག་རྒྱབ་ལོགས། ནས་བོན་ཌི་བོན་ཌི་བཟོ་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཏིས་ད་དེ་ལ་སྒུག་བསྡད། ཨོ་ཁེ། རེད་ར། ཏིས་སྒུག་བསྡད་ར། མོ་ཊ་སྒུག་བསྡད། མོ་ཊ་དེ་ཕ་ནས་ལི་རེད། ཕ་ནས་ང་ཚོ་དེ་སྒུག་བསྡད་ཡིན་པ། དེ་ནས་སྒུག་དེ་ནས་མཉམ་དུ་མོ་ཊ་འཛུལ་འགྲོ་ལས་ཀ་དེ། ཨོ་ཁེ། ཨ་ཏིས་དེ་ལ་བསྡད་དོ། ད་ནི་མོ་ཏིས་ཁོ་རང་མི་ཚེ་ཟེར་ཁོ་རང་མི་བ་བི་ཌིའོ་འགྲོ་སོང་། ཨོ་ཁེ། ད་ང་ཚོ་ད་ལྟ་མ་ན་ལི་ཐོན་ས། མ་ན་ལི་ཐོན་ས། ད་ལྟ་ང་ཚོ་ཀུ་ལུ། ཀུ་ལུ་ཡར་བརྒལ་ས་ཡ། ད་ང་ཚོ་དེ་ནས་ཡར་ཁ་རེ་ཨའུ་ད་ས་ས་འགྲོ་དེ་ལས་འགྲོ་ཡོད་ར། ད་ནི་མོ་ཊ་དེ། མོ་ཊ་འདི་ན་ལ་ཡོད། ད་ངས་ཁྱེད་རྣམ་པ་ཚོ་ནས་དེ་འོང་། ནས། དེ་ག་ནས། ཚང་མ་ནས་རེད་ཡོ། རྩམ་པ་ཀོ་ནས་ལབ་མ་བྱེད། ཨོ་ཌར་ཡོད་ད། སི་ཊོག་ཡོད་རེད་ཟེར། Alright. ཨོ་ཁེ། ད་དེ་འདྲ་རེད་ད། ང་ཞི་མི་ལ་རྒྱབ་ལོགས་དེ་བསྡད་ཡིན་པ། ཞི་མི་ལང་འགྲོ་བྱེད། Almost kind of, almost kind of. མི་གཞན་པ་མོ་ཊ་འདུག་ར། མི་གཞན་པ་མོ་ཊ་འདུག་ར། ཞི་མི་ལང་འགྲོ་བྱེད། སོ་སོ་མོ་ཊ་དང་པོ་ཡིན། ཞི་མི་ལང་འདུག་ར། གཞན་པ་མོ་ཊ་འདུག་མདུན་བསྡད་ར། ཞི་མི་ལང་རྒྱབ་ལོགས་དེ་འདྲ་ཡིན་པ་ཟེར། མདུན་ལ་བསྡད་ནས་ཞི་མི་ལང་། བྷི་རེག་ཕ་སི་ཟ་གི་ན་དེ་འདྲ་འདུག་ཟེར། རྒྱབ་ལོགས་བསྡད་དགོས་སམ་ར། རྒྱབ་ལོགས་ལ། རྒྱབ་ལོགས་བསྡད་ཡ་མོ་ཊ་འདུག་སམ། ཨོ་ཁེ། དེ་བིའུ་ད་ལབ། ཨ་མ་མ་གི་རྒྱབ་ལོགས་དེ་རེད་ཀྱི་ད་ད། ད་ཅི་འདི་སེ་ཁ་ལོ་རེད། མདུན་ལ་བསྡད་དེ་ར་ཞི་མོ་ཡོད་འདུག་ཟེར་ན་བསམ་པ། ད་ཁོའི་རྒྱབ་ལོགས་རྒྱབ་ལོགས་དེ་ར་ཡག་ག་འདུག་ཡོད་འདུག་ཟེར་རེད། རྒྱབ་ལོགས་དེ་ལ་རླུང་སིའུ་པི་གི་རླུང་སིའུ་སིའུ། མོ་དེ་གནམ་སེ་པའི་ཡག་པོ་ར། ཉི་མ་ཉི་མ་མི་འདུག་ཀྱི་ཊ་ནེལ་དེ། ཨ་ལ་ཊ་ནེལ། ད་ང་ཚོ་ཊ་ནེལ་མ་ཐོན་ས། ཨོ་ཊ་ནེལ་གཉིས་པ་རེད། དེ་གཉིས་པ། ཊ་ནེལ་ནམ་བར་11། ད་ལབ་ད་ལབ་དེ་ཊ་ནེལ་གཅིག་དེ་འདུག་མའིག་དེ་ཕེ་སང་དུ་མའིག་དེ་མིན་ན་རླུང་དཔེ་སྐད་ཚ་བོ་འདུག་བི་ ཌི་ཡོ་བཟོས་དེ་རེད་ལེ། བི་ཌི་ཡོ། ལའིཕ་ལ་ནི་འདི་ར་ད། འགྲམ་ན་ནས་ཡོད་ནས་འདུག་དོ། ད་ང་ཚོ་ནས་རྒྱབ་ལ་སྡོད་དེ་ཡོད་ད། ནས་རྒྱབ་ལ། མོ་ཊ་རྒྱབ་ལ་དཔེ་སྐྱིད་པོ་འདུག་ད། དཀོན་མཆོག་རྒྱབ་ལ་གོབ་སེ་གོབ་སེ། རྒྱབ་ལ་ད་རྒྱབ་ལ། རེད་རེད། ང་ཚོའི་དུས་ལ་གོབ་སེ་དེ། ད་དེ། གོབ་སེ། སྒོ་སེའུ་མཐོང་ན་ག་བི་ལ་ཡོང་ད་འདི་རུ་གི་སི། ཡར་ལངས་ནས་བི་ཌི་ཡོ་རྒྱབ་འགྲོ་བ་ཆེ་དེ་ར་ཊར་ནལ་ནང་ལོགས་ལ་ལའོ་བེ་ཆེ་ཡོད་ས་མ་རེད། All right. ད་ཡིན་ན་སྐྱིད་པོ་འདུག་ཊར་ནལ་བེ་རིང་པོ་འདུག་ད་འདི་ག་ན་ཧང་སང་རིང་པོ་འདུག་Bye bye tunnel, bye bye tunnel. ཊར་ནལ་གཉིས་འགྲོ་སྟེ་དེ། Oh my God. Drone, drone, drone shoot. དེ་ཁོ་ཌོན་བཏང་ཡིན་ཀུན་ཅིག་ཨ་མ་ཕྱི་ལ་ཡོད་ཀྱི། རུབ་ཊོབ་དེ་གི་འགྲོ་འདུག་སོ་རི། རུབ་ཊོབ། རུབ་ཊོབ། ཨོ་ཁེ། ད་ང་ཚོ་ཁྱེད་རྣམ་པ་ཚོ་ལ་ངས་བལྟས་དུས་ང་ཚོ་དེ་ལ་དགའ་བོ་རྒྱུ་མཚན་དེ་ལ་འོ་ར་ལས་ཤེས་སུ་བྱའོ། དེ་ལ་ཁ་ཉིན་ག་ཡིན་ལ་ནི་དེ་ལ་བིའུ་གཅིག་འདུག་ར། ཁྱེད་རྣམ་པ་ཚོ་ཡང་དེ་མཐོང་ན་ཕལ་ཆེར་དགའ་ད་ཧོ་ར། རེལ་ལའིཕ་མ་མཐོང་བ་ཡིན་ན་ཨེཊ་ལིསཊ་མིག་གིས་ལྟ་དུས་སུ་མ་མཐོང་ཡ་བྱོས། ཕྱི་རྒྱལ་རུ་ཕྱི་རྒྱལ་ཡ། ང་ཚོ་ནམ་རྒྱུན་ང་སུད་སི་ལྟ་བུ་ད་བི་ཌིའོ་འགྲོ་ཐུབ་ཟིན་པ་ཡ། སུད་སི་དང་སུའི་ཙར་ལན་ནེ་ཐར་ལན་ལ་ཡ་རུ་ཨེ་འདི་ག་ཅིག་ཅིག་སིན་ཅིག་འདུག་དེ་ལ་ཡ། ངས་སྟོན་གོ་ཁྱེད་རྣམ་པ་ཚོ། མཚོ་ཆེན་པོ་ཡིན། མཚོ་ཡོད་ཆེན་པོ། ཨ་མཉམ་དུ་དེ་ལ་དེ་གི་ལིང་འཐུང་དེ། གི་ལིང་རུ། ཏོ། ཝའོ་དེ། གི་ལིང་གཉིས་སྦྱར་སོང་ད། གཉིས་ཆ་ཊག་ཀར་ཅི་འདྲ་འདུག་ལ་ཡ་ཅི། ཨོ་དེ་ད་ལ། དེ། དེ་ཁྱེད་རྣམ་པ་ཚོ་ངས་སྟོན་གྱི་འདུག་ཅེས་བོ་ར། འདི་མཚོ་དེ་དཔེ་ཆེན་པོ་འདུག་མཉམ་དུ་ང་རང་ཡང་ལྟ་ཡི་འདུག་མཉམ་དུ་ང་རང་ཡང་ལྟ་ཡ་རེད་འདུག་རམ་འདུག་མཉམ་དུ་རང་ལོ་ཡ་རང་ཚོ་ལ་ཡ་སྟོན་གྱི། དཔེ་མི་སྲིད་སྙིང་རྗེ་མོ་འདུག་དཔེ་མི་སྲིད་སྙིང་རྗེ་མོ་ཧང་སང་། འདི། ད་ད། འདི་ལ་གྲུ་གཟིངས་འགྲོ་འདུག་གྲུ་གཟིངས། གྲུ་གཟིངས། དེ་ད་དེ་གྲུ་གཟིངས་གྲུ་གཟིངས་ཅིག་ཡོད། ག་ལ་སི། གྲུ་གཟིངས་གཅིག་བསྡད་འདུག་འདི་སྒང་ལ་གི་ལིང་། མཐོང་ས་ཁྱེད་རྣམ་པ་ཚོ། འདི་ཡོད་ལ་ཡ་ཅ་ཧི་མ་ཅལ་ལ་འདི་ཡོད་རེད་ལ་ཡ་ཅ་ཧི་མ་ཅལ་ལ་སོ་སོ་ལ། ཨོ་ཁེ། ཡ་ཡ་ད་ང་ཚོ་དེ་ཇ་བཏུང་། ཇ་བཏུང་ཁ་ལག་ཟ། དེ་ལ་ང་ཚོ་ཅིག་ཇ་རོ་བཏུང་ཡ་བ་ཁ་ལག་རོ་ཟ་རོ་བྱས་ཡིན། ང་ཚོ་མོ་ཊ་བཏང་མཁན་ཌ་རའི་ཝར་ཁོ་ར་ཕར་སྒུག་ཡོད། ང་ཚོ་མཉམ་དུ་ཇ་ཡར་དང་མཉམ་དུ་ཇ་བཏུང་མཉམ་དུ་ཁ་ལག་ཟ་བྱས་ཡིན། དེ་ཚོ་ལ་ཁ་ཐུག་བིད་ལོ་རེད། ཨ་ནི་བིད་ལེན་ཐུབ་ཁྱེད་རྣམ་པ་ཚོ། ཡ་ཡ་བཱའི། ཨ་ཡ་ལ་ཤ། ང་ཚོ་དེ་ཇ་རོ་ང་ཡིན་པ་ཇ་དང་མེ་གི་ང་ཡིན། ཌ་རའི་ཝར་ཕར་ཡོད། ཁོ་ད་ཚུར་སླེབས་གོ་ལ་ས་ཀུན་སྤྱོད་དེ་འདྲ་ཕར་འགྲོ་སྲིད་དེ། ཁོ་དེ་བི་ལོག་བཟོ་དེ། ཨོ་ཁེ། ཡ་ཡ་ད། ཨོ་ཁེ་དེ་དེ་མེ་གི་རེད་སོང་སོང་མེ་གི། མེ་གི་ད་ཆ། ཨོ་ཁེ་ད་ད། ཆར་པ་རྒྱག་ས་གི། མན་ཌི་ལེ། མན་ཌི་ལེ་བ་ཆར་པ་རྒྱག་ས་ད་ང་ཚོ་འདི་ཆེད་དུ་ག་ལ་འོ་ཏིར་པལ་ཕུག་དེ་མོ་ཊ་རྒྱག་ང་ཚོ་ཨུ་སྟ་ཇི་གི་དེ་ཏིར་པལ་ཕུག་ལ་གུར་རྒྱག་ཡ་ལ་ས་གོ། གནམ་གཤིས་ཡིད་དུ་ཁྱབ་སྟེ་ཆར་པ་རྒྱག་ས། All right. ལ་ཁ་ལོ་རེད་དེ། ཏིར་པལ་མ་ག་ན་ངའི་ནད་ཚང་མ་འཕྲོ་བརླག་འགྲོ་རེད། ནད་ཡོད་རྒྱུ་ཚང་མ་འཕྲོ་བརླག་འགྲོ་རེད། ནད་བོ་རེ་གཅིག་རློན་པ་ཆགས་ན་ཡ་སྐམ་ཡ་ལ་ཉི་མ་གསུམ་འགོར་གི་རེད། ད་དེ་ག་ལ་འདི་ནང་ལོགས་ལ་བོ་རེ་40་ཤོར། བོ་རེ་40་རློན་པ་ཆགས་ན་བསམ་ན་ད་ང་ག་འདི་འདི་ག་ལ་ས་ཆ་ཡོད་མ་རེད། ཕ་ཚོ་ཡ་ང་ཚོ་བིར་ཆོ་ལ་ཡ། ང་དེ་ས་ལ་ས་ཆ་སི་ཊ་ཡོད་མ་རེད། ཆེན་པོ་རྒྱ་ཆེ་རྒྱ་ཆེན་པོ་ཨང་ས་སི་ཊ་ཡོད་མ་རེད། འདི་ག་ལ་ལས་ཀ་ཌ་བལ་ཊི་རི་པལ་བྱ་ཡ་ཆོ། འོ་ཞིག་ནས་དེ་ཊའི་མིང་ཏག་ཏག་འོར་ཆར་པ་དེ་འདྲ་རྒྱག་དགོས་ཚུལ་སྟེ། ཡོད་དོ། ཏིར་པལ་ཕུག་དེ། ཏིར་པལ་ཕུག་མན་ཌི་ལེ་བ་ཏག་ཏག་ཆར་པ་རྒྱག་སོང་། དེ། དེ་དྲག་པོ་ཐེངས་དྲག་པོ་ཐེངས་ར། ཚོར་དུ། ཨོ་མོ་ཊ་ཆེན་པོ་ཐོན། ཟ་མོ་ཟ་མོ་ཁོང་ཚོ་སྟ། ཁྱེད་ཉིན་པོ་བེ་དམ་སྐུ་བ་དངོས་གནས་སུམ་དཔེ་ཁྲོ་གོ་འདུག་དེ། All right, དེ་ང་ཚོ་ད་མོ་ཊ་རེ་ཌི། ཨོ་ཁེ། ད་ང་ཚོ་བིར་སླེབས་ས་ཡིན་ར། སོ་སོ་ནང་སླེབས་ས་ཡིན། ནང་མིན་བཟོ་གྲྭ་སླེབས་ས་ཡིན། རྩམ་པ་བཟོ་གྲྭ། ཨ་ནི་ད་སླེབས་ནས་སླེབས། ཨ་ནི་རྩམ་པ་ཟ་ནས་ཨོར་ཚང་མ་བྱེད་ས་ཡིན་ར། མོ་འདི་ཉེ་རེད། ཨོ་འདི་ཉེ། ཨ་ནི་སྐུ་མཆེད་དང་ཚོ་ཉེ་བོ་རེད། ད་ལྟ་ཁོ་ཚོ་ཏི་པད་རྡོ་རྗེ་དང་ཟླ་བ་སྒྲོལ་མ་ཁོ་ཚོ་འདི་ཁོ་རང་ཚོ་ཡང་ནང་ལ་ཡ་འདི་བི་ཟི་འགྲོ་རེད་ཟེར་ར། ཨ་ནི་ང་ཚོ་གཉིས་ཨོ་རེད། ད་ག་ཚོད་ཨོར་འདུག་ད་ཁྱེད་རང་ཚོ། བོ་ར་ཤི་བོ་ར་ཁ་ ང་གཉིས་རྐང་པ་དེ་བདེ་པོ་མེད་ད་ར། རྐང་པ་དེ་ད་འདོད་དེ་མ་མ་ནུས་པ་དེ། ཨ་ནི་བོ་ར་རོ་ཆ་ཡ་ཅ་ཅི་ཅི། དེ། འདི་ཚང་མ་ཨོར་གྱུར། འདི་ཚང་མ་ཡ་དེ་བོ་རེ་གཉིས། དེ་མང་པོ་འདུག་ནག་མང་པོ་འདུག་ཨ་ནི། དེ་འདི་རྒྱབ་ལོགས་ཚང་མ་ཨོར་གྱུར། ང་རང་ཚོ་རེད་འདི། ཨེ་འདི་གཅིག་སྐད་དེ་ར་རང་ཚོ་སྐད་དུང་མར། བརྒྱ་ཆ་སྐད་དེའོ། ཀི་ལོ་50་ཨམ། བསམ་བློ་བཏང་ན་ཀི་ལོ་50། ང་ཚོ་མི་གཉིས་རྒྱག་གི་ཡོད། ཨ་ནི། ང་དེ་རྐང་པ་ནད་པ་རེད། གཞན་པ་ང་གཅིག་པ་རྒྱག་གི་ཡོད་ར། ཨ་ནི་འདི་བསམ་བློ་བཏང་འདི་ལ། ག་ཚོད་མང་པོ་འདུག་འདི། འདི་རྒྱབ་ལོགས་ཚང་མ་ནས་རེད། ནས་མདུན་འདི་ཚང་མ་ནས་རེད། འདི་ནས་རེད། འདི་ནས་རེད། འདི་ཚང་མ་ནས་ས་བར། འདི་ལ་ནས་རྐང་ཁ་ཤས་ལ་ཡོད་ད། འདི་ལ་ཡ། འདི་ལ་ནས་འོ་ཡོད་རེད། ཨ་ནི། འདི་ར་རེད། ཨ་ནི་ད། སི་པ་ཧ་ལ་བར་ད། ཨ་ནི་ཀེའུ་ཅུང་དེ་རིང་ཕ་ནི་མ་མོ་ཊ་གང་ཙར་ལས། ཨ་ནི་མོ་ཊ་ནང་ལོགས་འཛུལ། ཀེའུ་ཅུང་མཉམ་དུ་མ་ན་ལི་ལ་མཚན་གཅིག་བསྡད་ཡིན་པ། མཚན་གཅིག་བསྡད། ཨ་ནི་ཡ་མ་ཏི་སིས་མ་ལ་འགྲོ་མ་འགྲོ་ཏིས་འགྲོ་ཡིན་ར། ཨ་ནི་མ་ལས་མང་པོ་ས་ཁྱམ་ཁྱམ་ཡང་དུས་ཚོད་ར་མ་ཟེར། འོ་དེ་ན་རེད། ཨ་ནི་བརྙན་ཐུང་དེ་དེ་རིང་གི་བརྙན་ཐུང་ང་དེ་རང་ཙམ་ཟེར་ཚང་མ། ཀ་ལ་ད། Next time too ད། Next time too. ཨ་ནི་ཞིང་བ་བརྙན་ཐུང་ཐོག་ཡོང་། Bye bye, see you soon. ཚང་མ་ནས་མེད་ཚེ་རིང་། Bye bye, good night. ཞོགས་པ་ད་ནི་ཞོགས་པ་བདེ་ལེགས་ནི། Good night.